ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་2་དང་། ཕྱི་ལོ་2024་ལོའི་ཟླ་བ་3་པའི་ཚེས་12་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུའི་ཚོགས་སྡེ་ཡི་ཚོགས་ཆེན་དབུ་འཛུགས་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་དབུ་བཞུགས་ཐོག་ལ་ཤེས་རིག་པར་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་འཚོགས་པའི་སྐོར། རྩིས་ལོ་2024-25་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་བའི་སྐོར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་ཀྱིས་ལྡེ་ར་ལྡུན་ཁུལ་དང་། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ཀྱིས་རྒྱ་གར་བྱང་ཕྱོགས་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་རིས་མེད་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་རྩ་ཆེའི་ཡིག་ཆ་དང་དཔེ་ཆ་རྙིང་པ་སོགས་དེང་དུས་དང་མཐུན་པའི་སྒོ་ནས་ཉར་ཚགས་ཡོང་ཐབས་སུ་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་དབུ་འཛུགས་གནང་ཡོད་པ་བཞིན། ད་རིང་རེས་གཟའ་མིག་དམར་ཉིན་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་Imperial Heights་གསོལ་མགྲོན་ཁང་དུ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུའི་ཚོགས་སྡེ་ཡི་ཚོགས་ཆེན་དབུ་འཛུགས་གནང་ཡོད་པ་རེད། ཚོགས་ཆེན་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་བསྟན་འཛིན་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རིང་སྤྱི་ཟླ་3་པའི་ཚེས་པ་12་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུའི་ཚོགས་སྡེའི་ཚོགས་ཆེན་ཞིག་བསྐོང་ཚོགས་གནང་སོང་། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་བ་བརྒྱུད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་དུས་ཀྱི་འཕེལ་ཕྱོགས་དང་མཐུན་པའི་ལས་གཞི་གསར་པ་བརྩམས་གནང་བར་བསྔགས་བརྗོད་དང་སྦྲགས། དཔལ་འབྱོར་གྱི་རྒྱབ་རྟེན་གནང་མཁན་ཨ་རིའི་རོགས་ཚོགས་དང་རང་རེའི་རིས་མེད་ཆོས་སྡེ་ཁག་གིས་ཕྱར་གྲུ་མཉམ་འདེགས་གནང་དང་གནང་མུས་ལ་བསྔགས་བརྗོད་དང་། ཚོགས་ཆེན་ཐོག་ཕེབས་པའི་སྐུ་ཚབ་འཐུས་མི་རྣམས་ལ་འཚམས་འདྲི་མཛད་ཡོད་པ་རེད། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་བཞིན་བོད་ཀྱི་གནའ་བོའི་ཡིག་རྙིང་དང་དཔེ་རྙིང་ཁག་དུས་དང་མཐུན་པའི་སྒོ་ནས་བདག་གཅེས་ཀྱིས་མ་འོངས་བོད་ཀྱི་མི་རབས་གཙོ་བོར་བྱས་པའི་འཛམ་གླིང་གི་རྒྱ་ཆེ་མི་མང་གིས་ལྟ་ཀློག་ཐུབ་པ་བཟོ་རྒྱུ་ཡིན་སྟབས། བཀའ་ཤག་སྐབས་16་པའི་ལས་གཞི་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་ཤིག་ཡིན་པ་དང་། ཕུགས་རྒྱང་རིང་པོར་མང་ཚོགས་རྒྱ་ཆེ་སར་ཐུགས་ཕན་གསོས་པའི་ལས་གཞི་ཞིག་ཡིན་སྐོར་གསུངས་ཡོད་པ་རེད། ད་དེ་རིང་ང་ཚོ་དེ་འཛོམས་ཡག་གི་དམིགས་ཡུལ་བྱེ་བྲག་པ་དེ་རྒྱ་ཆེ་ས་ནས་ད་མ་འོངས་པ་བོད་བརྒྱུད་ནང་བསྟན་དང་བོན་ཆོས་ཀྱི་དཔེ་ཆ་གང་ཡོད་པ། འཛམ་བུ་གླིང་འདིའི་ནང་ལོགས་ལ་གང་ཡོད་པ་ཡོངས་རྫོགས་ཅིག་ང་ཚོ་གཅིག་ཏུ་བསྡུས་བྱས། ཨ་ནི་བོད་པ་ཙམ་དུ་མ་ཡིན་པའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་དེ་ཁེ་ཕན་བླངས་ཐུབ་ཡས་ཅིག་གནས་སྟངས་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་འདི་ཅིག་བཤེར་འབེབས་བྱས་ཚར་བ་ཡིན་ན། གྲངས་མཛོད་ནང་བཅུག་ཟིན་པ་ཡིན་ན། ཨ་ནི་མ་འོངས་པ་འཇིག་རྟེན་མ་སྟོངས་ཀྱི་བར་དུ་ཨ་ནི་ང་ཚོ་འདི་ཉར་ཐུབ་ཡག་གི་གནས་སྟངས་ཅིག་ད་འདི་དམིགས་ཡུལ་གཙོ་བོ་ཅིག་ཟིན་གྱི་ཡོད་རེད། ད་རིང་འདི་འཛོམས་ཡག་འདི་ད་ང་ཚོ་འདི་ལས་གཞི་འདི་དངོས་སུ་མར་འགྲོ་བའི་སྐབས་ལ་ཡ་ཚང་མ་མཉམ་རུབ་ཀྱི་ཐོག་ནས་ག་འདྲ་བྱེད་དགོས་ཀྱི་ཡོད་མེད། འདིའི་ཐོག་ལ་རེད། མ་འོངས་པ་ང་ཚོ་ཚོགས་འདུ་འདི་ལས་རྒྱ་ཆེ་ཡ་ཚོགས་ཡ་ཡོང་སྲིད་ཀྱི་རེད། ལྷག་པར་དུ་སློབ་གྲྭའི་གི་དཔེ་མཛོད་འགན་འཁྱེར་མཁན་དང་སློབ་གྲྭའི་ནང་ལོགས་ལ་ཡ་འགན་བཞེས་མཁན་དེ་གའི་ཚང་མ་བྱུང་ན། མ་འོངས་པ་བེད་སྤྱོད་བཏང་ཡ་དེ་ད་སློབ་གྲྭ་ཚོ་གིས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དགོན་སྡེ་ཁག་གིས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་འདི་ལ་ཡ་ལོངས་སུ་སྤྱོད་ཆོག་ཡ་གི་ནང་སྤྱོད་ཐུབ་ཡ་གི་གནས་སྟངས་ཅིག་ཨ་ནི་ང་ཚོ་བསྐྲུན་དགོས་ཀྱི་ཡོད་པ་སོང་ཙང་། ལས་གཞི་འདི་ད་ལྟ་བར་དུ་ད་ཅིག་ཆོས་རིག་ལས་ཁུངས་ཀྱི་མིང་འཁྱེར་བྱས། གང་ལྟར་ང་ཚོ་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་རྙིང་པ་ཡོངས་རྫོགས་ཅིག་ཚུད་ཐུབ་པ་བྱེད་དགོས་ཡས་ཀྱི་འབད་བརྩོན་ཅིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ད་རིང་འདིའི་ཚོགས་བཅར་བ་གཅིག་པུ་མ་ཡིན་པའི་གི་ཡང་དགོན་སྡེ་ལྷག་བསྡད་པ་དེ་འདྲ་ཡོད་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་ལ་དེ་ཚོ་ང་ཚོ་རྗེས་སུ་སྙོབ་ཐུབ་ཡ་དང་དེ་འདྲ་བྱེད་ཀྱི་ཡོད་རེད། དེ་བཞིན་དམིགས་བསལ་སྐུ་མགྲོན་རྒྱ་གར་ཁུལ་གྱི་ཨ་རིའི་རོགས་ཚོགས་USAID་ཡི་གཙོ་འཛིན་ལྕམ་ཝི་ན་རེ་ཌི་ལགས་ཀྱིས་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་བཞིན་བོད་ཀྱི་རིག་གཞུང་སྲུང་སྐྱོབ་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་གོམ་སྟབས་ཆེན་པོ་ཞིག་ཡིན་པ་དང་། ལས་གཞི་འདི་ནས་བོད་མི་ཚོས་རང་རང་སོ་སོའི་རྩ་ཆེ་བའི་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་སྙིང་སྟོབས་དང་ལྷག་བསམ་དེ་དག་མངོན་གྱི་ཡོད་པ་གསུངས་ཡོད་པ་རེད། དེ་བཞིན་མཛད་སྒོའི་ཐོག་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་ཀྱིས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་དམིགས་ཡུལ་དང་ད་ཕན་ལས་བསྡོམས་ཕྱོགས་བསྡུས་སྙན་སྒྲོན་ཞུས་གནང་ཡོད་པ་རེད། ཚོགས་ཆེན་ཐོག་ཕེབས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིག་རྒྱབ་རིན་པོ་ཆེ་མཆོག་དང་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་བྱམས་པ་བསམ་གཏན་ལགས་རྣམ་གཉིས་ཀྱིས་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་གལ་གནད་དང་ལས་གཞི་འདིའི་ནང་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་ལ་ངོ་སྤྲོད་གནང་དོན། དེ་དང་མཉམ་དུ་དེ་གྲངས་འཛིན་དཔེ་མཛོད་ཀྱི་ད་ལྟའི་ཚོགས་འདུ་དེ་ལ་ཡང་སོ་སོའི་མཉམ་ཞུགས་བྱེད་དགོས་ཡ་གཙོ་བོ་གཅིག་དེ། ད་ལྟ་ང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ཆ་བཞག་པ་ཡིན་ན་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་རེད། ཨ་ནི་གི་ད་ སྐུ་ལས་ཚད་མེད་བསྐྱོན། དེ་ག་ནང་བཞིན་དེའི་སྒང་དེ་ང་ཚོ་འགན་འཛིན་དཀའ་ཆེན་དམ་ཆོས་ལགས་དང་རྒན་བྱམས་པ་ལགས་ད་ཁོ་རང་གཉིས་ཀྱིས་རེད། ཨ་ནི་འགན་འཛིན་རབ་དང་རིམ་པས་སྐུ་ལས་བསྐྱོན་བྱས་དཔེ་མཛོད་ཕྱིའི་འཛུགས་སྐྲུན་གྱི་ཆ་ནས་ད་ལྟ་ང་རང་ཚོ་དཔེ་མཛོད་དེ་ཧ་ལས་པ་ཅིག་གི་ཡག་པོ་ཞེ་དྲག་ཅིག་ཡོད་རེད། ད་ཡིན་རེད། དེ་འདྲ་ཡིན་དུས་ད་འདི་དཔེ་མཛོད་འདི་སྤྱི་ཚོགས་ཀྱི་སྟེང་ལ་རེད། ང་རང་ཚོ་མི་མང་རེད། ཉམས་ཞིབ་པ་རེད། ཤེས་ཡོན་པ་བཅས་མང་པོ་ཅིག་ལ་ཡ་ཨ་ནི་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཅིག་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ཡ་ལ་སོ་སོའི་གི་ད་སྐྱབས་རྗེ་མཁན་ཟུར་རིན་པོ་ཆེ་དེ་འདྲ་ཅིག་སྐུ་ལས་བསྐྱོན་དུས་སྐབས་སུ་བབ་པའི་འདི་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡ་ལ་ཨ་ནི་སྐབས་སུ་བབ་པ་འོས་འགན་འདྲ་བོ་ཅིག་སོ་སོ་ལ་ཡོད་པའི་བཟོ་འདྲ་འདྲ་བོ་ཆགས་ཀྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ད་དེའི་ཐོག་ལ་ཡ་ཨ་ནི་ཅིག་གྲངས་འཛིན་དཔེ་མཛོད་དེའི་ཐོག་ལ་ཡ་དཔེ་མཛོད་ཀྱི་ད་ལས་རིམ་ཟེར་རེད། ལས་རིམ་རེད། དེ་ག་ནང་བཞིན་ཅིག་འཆར་གཞི་ལས་འཆར་མང་པོ་ཅིག་སོ་སོའི་དེ་ལ་ཡ་གོ་རྟོགས་ཅིག་གསལ་པོ་ཅིག་བཤད་ཐུབ་ཡ་དང་དེ་ལ་ཡ་མ་འོངས་པ་ལ་ཇི་ཙམ་ཅིག་ཨ་ནི་སྤྱི་ཚོགས་ང་རང་ཚོ་བོད་པའི་སྤྱི་ཚོགས་རེད། དེ་ག་ནང་བཞིན་ཧི་མ་ལ་ཡ་རེད། འཛམ་གླིང་སྤྱི་ལ་ཡ་དེ་དཔེ་མཛོད་འདི་གི་ཐོག་ནས་ཤེས་ཡོན་གྱི་ཐོག་ལ་ཞབས་ཕྱི་ཞབས་འདེགས་ག་ཚོད་ཙམ་ཞུ་ཐུབ་ཀྱི་ཡོད་མེད་ཐོག་ལ་ཡ་ཅིག་སོ་སོའི་གི་ག་རེ་ཟེར་དགོས་རེད། དེའི་ཐོག་ལ་ཡ་ད་ཅིག་སོ་སོ་རེ་བ་དང་གཞི་བཟུང་གི་ཐོག་ནས་ཅིག་གང་ཐུབ་ཐུབ་ཅིག་ཞབས་ཕྱི་ཞུ་ཐུབ་ཡ་ལ་རེ་བ་ཅིག་གི་ཐོག་ནས་དེ་བཅར་བ་ཡིན་ལ། རེད། ད་གྲངས་འཛིན་དཔེ་མཛོད་དེ་དེང་སང་གཅིག་ནས་དེང་སང་ཁོ་རང་དུས་ཚོད་དང་བསྟུན་ནས་དུས་ཚོད་ཀྱི་དགོས་མཁོ་གཅིག་རེད། རྩ་བའི་ཤོག་ཐོག་ལ་ཉར་ཡ་དང་ཁོ་རང་སྲོལ་རྒྱུན་གྱི་ཉར་ཡ་དེ་སྤྱིར་བཏང་ནས་ཕུན་སུམ་ཚོགས་པོ་རེད་དེ། དེ་གཅིག་ལ་ཁོ་ཕྱོགས་གཅིག་ལ་དེ་འདྲའི་གི་དཔེ་ཆ་ཕོན་ཆེན་པོ་གཅིག་ཉར་ས་གི་ས་ཆའི་ཆ་ནས་ཡིན་ནའི་རེད། ཨ་ནི་དེ་གཅིག་དེ་བདག་པོ་རྒྱག་མཁན་ཡིན་ནའི་རེད། ལྷག་པར་དུ་ད་དངོས་གཅིག་གི་དངོས་གནས་གཅིག་ལག་ལེན་གྱི་ཆ་ནས་བཤད་ཡོང་ན། དེང་སང་ཨ་ནི་དཔེར་ན་ང་རང་ནར་སྒེར་རུ་ཆ་བཞག་ནས་ས་གནས་གཅིག་ལ་གཏན་སྡོད་བྱེད་མཁན་ད་དེང་སང་ཡོད་མ་རེད། ས་ཆ་ཕན་ཚུན་ཕར་འགྲོ་དགོས་ཀྱི་རེད། ཚུར་འགྲོ་དགོས་ཀྱི་རེད། བྱས་ཙང་ཁོ་གཟུགས་ག་རེ་ཟེར་དགོས་རེད། ཤོག་ཐོག་ལ་ཡོད་མཁན་གྱི་དཔེ་གཟུགས་ཡིན་ནའི་རེད། དེབ་ཡིན་ནའི་རེད། དེ་གྱད་འདི་ས་གནས་གཅིག་ནས་གཅིག་ལ་ཕར་འཁྱེར་འགྲོ་ཡ་དང་དེ་གྱད་འདི་རྩ་ནས་ཐུབ་ཡ་མེད་པ་ཡིན་ཙང་། ད་དེང་སང་གྲངས་འཛིན་གྱི་དཔེ་མཛོད་འདི་དངོས་གནས་དྲང་གནས་དཔེར་ན་ད་ང་ཚོ་ཡིན་ན་དེང་སང་ཧར་ཌི་སི་ཆུང་ཆུང་གཅིག་གི་ནང་ལ་དཔེར་ན་ང་རང་ཆ་བཞག་ན་བཀའ་འགྱུར་བསྟན་འགྱུར་པར་མ་ག་ཚོད་ཡོད་པ་དེ་གྱད་དེ་ཆ་ཚང་འོ་ད་གང་ལྟར་ལག་མཐིལ་གཅིག་གི་ནང་ལོགས་ལ་འཁྱེར་འགྲོ་ཡ་ཡོད་རེད། དེ་གྱད་དེ་ལ་ཁྱད་ཆོས་རེད་པ། ཁེ་ཕན་རེད་པ། གཅིག་དེ་ཉར་ཚགས་བྱེད་བདེ་པོ། གཅིག་དེ་ཉར་ཚགས་བྱེད་ཡ་ལ་ཨ་ནི་གཅིག་དཔེ་མཛོད་ཟེར་མཁན་དེ་ལ་དཀའ་ངལ་ཆེ་ཤོས་གཅིག་སི་པེ་སི་དེ་དཀའ་ངལ་རེད། དཔེ་ཆ་མང་པོ་ཁུ་རུབ་བྱས་ནས་དཔེ་ཆ་བཞག་ས་གི་ཨ་ནི་ས་ཆ་དེ་དཀའ་ངལ་ཡོད་པ་ཡིན་ཙང་། ད་ལྟ་ཌི་ཇི་ཊལ་དེ་ལ་སི་པེ་སི་གི་དཀའ་ངལ་དེ་ཡོང་གི་ཡོད་མ་རེད། ཁོ་དཔེ་ཌི་སི་ཆུང་ཆུང་གཅིག་གི་ནང་ལོགས་ལ་ཨ་ནི་དཔེ་དེ་ཁང་པ་ཐོག་བརྩེགས་བཅུ་གྲངས་གཅིག་གི་ནང་ལ་ཤོང་ཡས་དེ་ཨ་ནི་ཌི་སི་ཆུང་ཆུང་གཅིག་གཉིས་ཀྱི་ནང་ལ་ཤོང་འགྲོ་ཡས། ཨ་ནི་དེ་གྱད་དེ་ས་གནས་ག་བ་ཡིན་ནའི་གཅིག་ནས་གཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། འཁྱེར་ནས་འཁྱེར་ཆོག་ཆོག་འཁྱེར་བདེ་པོ། ཨ་ནི་ཉར་ཚགས་བྱས་ལ་ཁོ་རང་ཕན་ཐོགས་ཆེན་པོ་ཡོད་པ་ཡིན་ཙང་། ད་དེ་དེང་སང་གི་དུས་ཚོད་ཀྱི་དགོས་མཁོ་དང་བསྟུན་ནས་ཌི་ཇི་ཊལ་ལའི་བྷི་རེ་རི་ཟེར་ཡ་དེ་ཞེ་དྲག་གི་ཧ་ལས་པའི་གལ་ཆེན་པོ་རེད་དེ། ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་ཚོགས་ཆེན་གྱི་དམིགས་ཡུལ་དང་ཚོགས་བཅར་བའི་སྐོར་ལ་ངོ་སྤྲོད་གནང་གསལ། ད་འདི་འདྲ་རེད། ད་འདི་རྒྱབ་ལྗོངས་འདྲ་ཞུས་པ་ཡིན་ན་ཚོགས་འདུ་འདི་མ་ཚོགས་པའི་གོང་ལ་ད་ང་རང་ཚོ་རང་གི་ད་ཅིག་ད་རང་ཞོགས་གོང་སྲིད་སྐྱོང་གིས་བཀའ་སློབ་ཕེབས་ནང་བཞིན་ལས་གཞི་འདི་ད་2023གྱི་ཕྱི་ཟླ་11ནང་ལས་གཞི་འདི་དབུ་འབྱེད་གནང་རེད། དེ་ནས་རིམ་པས་བྱས་ནས་ད་ང་ཚོའི་གི་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་དགོན་པ་292ཡོད་རེད། དེའི་ནང་ལོགས་ནས་ད་ང་རང་ཚོ་རང་གི་ཞིབ་འཇུག་བྱས་ནས་ད་ང་ཚོའི་གི་ལས་གཞི་འདི་བོད་པའི་གི་ཡིག་ཆ་དང་འབྲེལ་བ་ཡོད་བསྡད་མཁན་ཅིག་ཡིག་ཆ་རྙིང་པ་དང་འབྲེལ་བ་ཡོད་བསྡད་མཁན་ཅིག་ཡིན་དུས་ཙམ་པ་ད་དེའི་ནང་ལོགས་ནས་ང་ཚོའི་གི་ཞིབ་འཇུག་བྱས་ནས་དགོན་པ་105ཅིག་མར་བཏོན་རེད། ད་105དེ་ལ་ཨ་ནི་ཆོས་རིག་ལས་ཁུངས་ནས་ད་ཅིག་ཕྱོགས་བསྐྱོད་དགོན་པ་ཁག་ཕྱོགས་བསྐྱོད་འགྲོ་དགོས་ཡ་དེ་ཚོ་ཕར་ཕྱིན་དེ་འདྲའི་ཕར་ཞིབ་འཇུག་བྱེད་དགོས་ཡ་དགོན་པ་ཁག་ནང་ལོགས་བྱས། དེ་ནང་བཞིན་གྱི་ད་ང་ཚོའི་གི་དྲ་ཐོག་ཁོ་རང་ཐོག་ནས་གི་ཚོགས་འདུ་རིམ་པ་ཚོགས་རེད། ལས་གཞི་དེ་ངོ་སྤྲོད་བྱེད་ཡ་ད་དགོན་པ་ཁག་དང་དེ་འདྲས་བྱས་ནས་ཚོགས་ནས་ད་མཐའ་མ་དེ་ལ་ང་ཚོ་གི་ད་ཡིག་ཆ་ཡོད་གསུང་མཁན་ཅིག་ཡོད་ར། དགོན་པ་ཁག་དགོན་པ་65བྱུང་རེད། ད་འདི་གས་ད་ཡིག་ཆ་རྙིང་པ་ཡོད་གསུང་མཁན་དེ་ད་འདིའི་རིགས་དེ་ད་ང་ཚོས་ཀྱི་སྲུང་སྐྱོབ་བྱེད་ཡ་དང་ད་འདི་དེ་མ་འོངས་པ་ད་ཅིག་དེང་དུས་དང་མཐུན་པའི་ཐོག་ནས་ཀྱི་ཅིག་ཉར་ཚགས་བྱེད་སྟངས་དང་དེ་ནང་བཞིན་གྱི་ད་བེད་སྤྱོད་བྱེད་སྟངས་ཅིག་ཡོད་ར། ད་དེང་དུས་དང་མཐུན་པའི་ཐོག་ནས་ཡོང་ཡ་གི་ཆེད་དུ་འདི་ཚོགས་འདུ་དེ་ང་ཚོས་དེ་རིང་འདུག་ཐོག་མར་ཅིག་བསྐོང་རེད། ད་ཚོགས་འདུ་དེ་ཐེངས་མ་དང་ཤོས་ཚར་དགོས་རེད་ལ། ལས་གཞི་དེ་ལོ་གསུམ་གྱི་ལས་གཞི་དེའི་ནང་ལོགས་ནས་ད་ལྟའི་གི་ཚོགས་འདུ་དེ་ད་ང་ཚོས་ཀྱི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ཚོགས་འདུ་དེ་བརྒྱུད་ཚར་བའི་རྗེས་ལ་ད་རིམ་པས་ང་ཚོས་ཀྱི་ད་དགོན་པ་ད་ལྟ་ང་ཚོས་ཀྱི་ད་དེ་ཡོད་བསྡད་མཁན་ཆ་ཚང་གི་ཚོགས་ཆུང་གི་འཐུས་མི་ཅིག་ང་ཚོས་ཚོགས་སྡེ་ཅིག་བཙུགས་དགོས་རེད། འདི་བཙུགས་ཚར་སོང་ན་ད་ལོ་གསུམ་གྱི་འཆར་གཞིའི་ནང་ལོགས་ལ་དགོན་པ་ཁག་ནང་ལོགས་ལ་ཡིག་ཆ་ལ་ཞིབ་འཇུག་བྱེད་ཡ། ཞིབ་འཇུག་བྱས་ནས་ད་བཤེར་འབེབས་བྱེད་ཡ་ལ་སོགས་པ་དེ་ནས་གྲངས་འཛིན་གྱི་དཔེ་མཛོད་བཟོ་ཡ། གསར་བཟོ་བྱེད་ཡ་དེ་འདྲའི་རིམ་པས་ཅིག་འདུག་འགོ་བཙུགས་ཡོད་རེད། འདིའི་ཐོག་ལ་ཡིན་པའི་ནང་ལ་ཆོས་རིག་ལས་ཁུངས་ངོས་ནས་ད་གཙོ་བོ་ཉམས་ཞིབ་བྱེད་ཡ་དང་དགོན་སྡེ་ཁག་ནང་ཡིག་ཆ་ཡོད་མེད་ཞིབ་འཇུག་བྱེད་ཡ་དང་དེ་འདྲ་བྱས། ད་གཙོ་བོ་དེ་ད་དེའི་ཐོག་ལ་ད་དེང་དུས་ཀྱི་འཕྲུལ་ཆས་ཡིན་དུས་ཙམ་ད་ང་ཚོ་གི་དེ་འདྲས་དང་མཐུན་པ་ཅིག་བཟོ་ཡ་ཡིན་དུས་ཙམ་པ་ད་ང་རང་ཚོ་ལ་དེའི་ཐོག་ལ་ཕྱག་རོགས་གནང་མཁན་ཨ་ནི་ད་ལྟ་དེ་ཝར་དྷ་མ་ནི་གི་AI ལ་ནི་ད་ཝར་དྷ་མ་ནི་བཅོས་མའི་རིག་རྩལ་གྱི་ད་ལྟ་ཚོགས་པ་ཅིག་ཡོད་རེད། ད་ལྟ་ཁོ་རང་ཚོ་དང་མཉམ་ལས་འགྲོ་བྱས། དེ་དང་མཉམ་དུ་ད་དུང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ཡོད་རེད། ཨ་ནི་དེ་ནས་བོད་ཀྱི་ད་ལྟ་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་BDRC ད་ཁོང་ཚོ་ཅིག་ཡིན་ན་ད་དེ་འདྲའི་ཐོག་ལ་ཆེད་ལས་པ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་དང་མཉམ་རུབ་ཀྱི་ཐོག་ནས་ད་ང་ཚོས་ལོ་གསུམ་གྱི་འཆར་གཞི་ནང་ལོགས་ལ་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཡིག་ཆ་དེ་ཚོ་ཞིབ་འཇུག་བྱས་བཤེར་འབེབས་བྱས། དེ་ནང་བཞིན་གྱི་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ད་ཅིག་དེང་དུས་ཀྱི་འཕྲུལ་ཆས་དེ་འདྲའི་གསར་ཉོ་གི་མཐུན་རྐྱེན་བྱེད་ཡ། ཨ་ནི་དགོན་པ་ཁག་གི་དཔེ་མཛོད་དོ་དམ་པ་ལ་སོགས་ལ་ཡིན་ན་ལས་ཟབ་སྦྱོང་ཕུལ་ཡ། ཨ་ནི་དེ་ནས་ཀྱི་ཡང་ཁོང་ཚོའི་གི་གསོལ་ཕོགས་མཐུན་འགྱུར་བྱ་ཡ། འོ་དེ་འདྲ་ཟེར་རིམ་པས་ཅིག་འདུག་སེ་ཡོད་རེད། ཚོགས་བཅར་བ་དེ་ད་ལྟ་དེ་ན་དེ་ཡོད། ད་དགོན་སྡེ་ཁག་ནས་ཞུས་པ་ཡིན་ན་དགོན་སྡེ་54་54་ཡོད། ཨ་ནི་ད་ཅིག་རིག་གཞུང་གི་ཚོགས་པ་ཁག་ཅིག་ཡོད་ར། ཚོགས་སྡེ་ཁག་དེ་འདྲའི་10་ད་ཁྱོན་བསྡོམས་ན་64་ད་ཐད་ཀར་འབྲེལ་བ་ཡོད་དེ་ཡིན། འདི་མ་ཡིན་པའི་གི་ད་ང་ཚོའི་གི་རོགས་ཚོགས་དང་ང་ཚོའི་གི་མཉམ་ལས་གནང་མཁན་གྱི་ཚོགས་པ་དང་ཁག་མང་པོ་བྱས་ན་ད་ཁྱོན་བསྡོམས་ནས་ད་དེ་འདྲའི་ཚོགས་འདུ་བཅར་མཁན་ཕལ་ཆེར་100་ལྷག་ཙམ་ཞིག་ཡོད་རེད། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་ཤེས་རིག་པར་ཁང་གི་འགན་འཛིན་ལྷན་ཚོགས་ཐེངས་51་པ་དེ་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་དང་ཤེས་རིག་པར་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཕེབས་བཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཐེངས་འདིའི་ཚོགས་འདུའི་ཐོག་ལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་ཚོགས་པའི་འཛིན་སྐྱོང་དང་ལས་དོན་གནང་ཕྱོགས་མཐོར་འདེགས་ཡོང་ཐབས་ཐད་གོ་བསྡུར་ལྷུག་པོ་གནང་དགོས་གལ་སྐོར་དང་། དེ་མཚུངས་ཤེས་རིག་པར་ཁང་གི་ལས་དོན་དོན་འཁྱོལ་ཡོང་སླད་ཐུགས་ཁུར་ཆེ་བཞེས་དགོས་པའི་ལམ་སྟོན་གནང་འདུག། ཤེས་རིག་པར་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་51་པའི་ཐོག་ལ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་ལྡི་ལི་བསམ་ཡས་གླིང་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས་ལྷན་ཞུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་86་པའི་དགོངས་དོན་བཞིན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་རྩིས་ལོ་2024་25་ལོའི་སྔོན་རྩིས་འཆར་རྩིས་ཚོགས་ཆུང་གི་ཚོགས་མིར་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་བསྐོ་འཛུགས་གནང་སྟེ། ཟླ་བ་སྔོན་མའི་ཚེས་26་ཉིན་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྣམ་པ་ལྷན་འཛོམས་ཀྱིས་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། ཚོགས་དྲུང་དུ་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་བཅས་སྤྱི་མོས་བྱུང་རྗེས། ལས་དོན་དབུ་འཛུགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་རྩིས་ལོ་2024་25་ལོའི་སྔོན་རྩིས་ལ་བཀའ་ཤག་གིས་རྒྱབ་གཉེར་གནང་བའི་ཡིག་ཆ་ཡོངས་ལ་ཞིབ་འཇུག་ནན་ཏན་གྱིས། ཁ་སང་ཕྱི་ཚེས་11་རེས་གཟའ་ཟླ་བའི་ཉིན་ཚོགས་ཆུང་གི་སྙན་ཐོ་དེ་བཞིན་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་སུ་ཕུལ་འདུག། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་ལགས་རྣམ་གཉིས་ནས་ཟླ་བ་འདིའི་ཚེས་4་ནས་11་བར་ལྡེ་ར་ལྡུན་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་ཕྱོགས་བསྐྱོད་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ལྡེ་ར་ལྡུན་དུ་འབྲི་གུང་བཀའ་བརྒྱུད་དགོན་པ་དང་ས་སྐྱ་དགོན་པར་མཆོད་མཇལ་དང་སྲོང་བཙན་དཔེ་མཛོད་ལ་གཟིགས་སྐོར། ད་ག་ནང་བཞིན་བདེ་སྐྱིད་གླིང་ས་གནས་འགོ་འཛིན་ཁྱབ་ཁོངས་གཞིས་ཆགས་ཁག་གི་ས་གནས་ཀྱི་འགོ་ཁྲིད་རྣམས་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། གཞན་ཡང་མ་སུ་རི་སམ་བྷོ་ཊ་གཏན་སློབ་དང་མ་སུ་རི་བོད་ཁྱིམ་སློབ་གྲྭ་སོ་སོར་འཚམས་གཟིགས་ཡང་གནང་ཡོད་པ་རེད། གཞན་ཡང་དོན་གྲུབ་གླིང་དུ་སྨིན་གྲོལ་གླིང་དགོན་པ་དང་བཀྲ་ཤིས་སྒོ་མང་དགོན། བདེ་ཆེན་ཆོས་འཁོར་གླིང་བཅས་སུ་གནས་གཟིགས་དང་། ཀླེ་མེན་ཊའུན་དོན་གྲུབ་གླིང་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་མཚུངས་ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་མཛད་སྒོར་ཕེབས་ཞུགས་ཡང་གནང་འདུག། ལྷག་པར་དུ་འཚམས་གཟིགས་འདིའི་སྐབས་ལ་སྤྱི་འཐུས་རྣམ་གཉིས་ནས་ཨུ་ཏར་ཁཱནྡ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གུར་མིད་སིང་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཡང་གནང་ཡོད་པ་རེད། ཡང་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་ནས་ཟླ་བ་འདིའི་ཚེས་1་ནས་7་བར་སིམ་ལ་དང་། བོན་གཞིས་རྡོ་ལ་འཇི། སྤོན་ཊ་ཆོལ་གསུམ། པུར་བ་ལ་ས་སྐྱ་གཞིས་ཆགས། ས་སྟོན་ཁམས་དགའ་ཏོག། ཀུམ་རའོ་སྒ་པ་བོད་མིའི་གཞིས་ཆགས་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་ཡོད་པ་རེད། འཚམས་གཟིགས་འདིའི་སྐབས་ལ་སྤྱི་འཐུས་རྣམ་གཉིས་ནས་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག། སྐྱབས་རྗེ་ཐར་རྩེ་མཁན་རིན་པོ་ཆེ་མཆོག། རྒྱ་ཤོད་སྐྱབས་སྤྲུལ་རིན་པོ་ཆེ་མཆོག་བཅས་ཀྱི་མཇལ་ཁ་ཞུས་ཡོད་ལ། གོང་ཞུས་ས་གནས་སོ་སོར་ཡོད་པའི་དགོན་སྡེ་ཁག་ཏུ་གནས་གཟིགས་དང་སློབ་གྲྭ་ཁག་ཏུ་གཟིགས་སྐོར། དེ་བཞིན་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད། མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་སོགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་དགོས་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།